ཨ་རིའི་རླུང་འཕྲིན་ཁང་། Voice of America ཡི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་སྐུ་ཁམས་བཟང་། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2014རིང་ལ་འཛམ་གླིང་ཁྱོན་དུ་ཆོས་ལུགས་རང་དབང་ཅི་འདྲ་བྱུང་ཡོད་པའི་ཞིབ་འཇུག་སྙན་ཐོ་བཏོན་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཨ་རིའི་གཙུག་ལག་སློབ་གྲྭ་སཱལ་སྦ་རི་གིས་གཟེངས་རྟགས་ཕུལ་ཡོད་པ། བོད་གཞུང་མང་གིས་བོད་པའི་འོས་བསྡུ་ཆེན་པོའི་གྲ་སྒྲིག་གནང་བཞིན་པ་དང་། དེ་བཞིན་གྱི་འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2014རིང་ལ་འཛམ་གླིང་ཁྱོན་དུ་ཆོས་ལུགས་རང་དབང་ཅི་འདྲ་བྱུང་མིན་གྱི་ཐད་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལོ་རེའི་ཞིབ་འཇུག་སྙན་ཐོ་འགྲེམས་སྤེལ་གནང་བ་དེའི་ནང་། ད་དུང་ཡིན་ན་ཡང་བོད་དུ་རྒྱ་ནག་གཞུང་གིས་བོད་པའི་ཆོས་དད་རང་དབང་ལ་དམ་དྲག་དང་ཚོད་འཛིན་བྱེད་མུས་ཡིན་པ་ཞིབ་འཇུག་བྱུང་འདུག། སྙན་ཐོ་དེ་ནི་ཨ་རིའི་སྲིད་ཇུས་ཁག་གཏན་འབེབས་བྱས་པའི་བརྒྱུད་རིམ་སྐབས་ལ་གནས་ཚུལ་ཁུངས་གཏུགས་སར་གྲོས་ཚོགས་དང་སྲིད་འཛིན་གྱི་ལས་ཁུངས་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཕུལ་བའི་སྙན་ཐོའི་རིགས་གཅིག་ཡིན་པ་དང་། རང་དབང་ཅན་གྱི་ཟུར་བཀོད་ཚོགས་ཆུང་ཞིག་གིས་ཞིབ་འཇུག་གིས་ལོ་འཁོར་རེ་རེ་ལ་བཏོན་གནང་སྟེ། འདི་ལོ་འདོན་ཐེངས་17པ་ཆགས་པ་དང་། དེའི་ནང་འཛམ་གླིང་ཁྱོན་གྱི་རྒྱལ་ཁབ་དང་ས་ཁུལ་ཁག་ཏུ་2014ལོར་ཆོས་ལུགས་རང་དབང་ཅི་འདྲ་བྱུང་ཡོད་མིན་ཞིབ་འཇུག་གི་སྙན་ཐོ་སོ་སོ་བ་200ཙམ་ཞིག་བཏོན་གནང་སྟེ། འགྲོ་བ་མི་ཀུན་ལ་རང་རང་གི་ཆོས་དད་དང་ཆོས་ལུགས་ཐོབ་ཐང་སྲུང་སྐྱོབ་ཡོང་དོན་ཐད་ཨ་རིའི་སྲི་ཞུ་དང་བསྒྲུབ་བྱའི་ཇི་ལྟར་ཁས་ལེན་ལྟར་ཞུ་བ་དང་། ད་དུང་གོང་འཕེལ་གནང་བ་མཚོན་གྱི་ཡོད་པ་ཕྱི་སྲིད་ལྷན་ཁང་གིས་གསུངས་ཡོད་པ་རེད། ད་ལོ་སྙན་ཐོ་དེའི་ནང་2014རིང་ལ་དཀྱིལ་ཤར་ཁུལ་གཙོ་བོར་གྱུར་བའི་ས་ཁུལ་ཁག་ཏུ་སྲིད་གཞུང་གི་རིགས་དམན་པའི་ཚོགས་ཁག་གིས་ཆོས་དད་རང་དབང་དང་དེ་བཞིན་འགྲོ་བ་མིའི་ཐོབ་ཐང་གཞན་རྡོག་རོལ་ཧ་ཅང་ཚབས་ཆེ་བཏང་ཡོད་པ་དང་། ཚོགས་ཁག་དེ་ཚོ་ལ་ཕྱིར་རྒོལ་བྱས་དོན་ཐད་སྲིད་གཞུང་གིས་ཕོངས་པ་དང་རྗེས་ལུས་ཐེབས་པ་འཐུས་སྒོ་མ་ཚང་བ་སོགས་ཀྱི་རྐྱེན་པས་མི་མང་ལ་བརྡབ་གསིག་ཧ་ཅང་བྱུང་ཡོད་པ་དང་། ལྷག་པར་དུ་དཀྱིལ་ཤར་ས་ཁུལ་དང་གླིང་ཆེན་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་གི་ལྷོ་ཕྱོགས་ས་ཁུལ་དང་། གླིང་ཆེན་ཨེ་ཤེ་ཡ་བཅས་པའི་ནང་འཇིགས་སྐུལ་རིང་ལུགས་ཅན་གྱི་ཚོགས་པ་ཐེ་བའི་སྲིད་གཞུང་མིན་པའི་ཚོགས་ཁག་གིས་ཆོས་ལུགས་མི་འདྲ་བ་སྣ་ཚོགས་འཆམ་མཐུན་གནས་རྒྱུར་བརྡལ་བཤིག་དང་གཏོར་བཤིག་བཏང་བ་དང་། ཁུལ་དེ་ཚོར་ཆོས་ལུགས་ཐད་ནས་བཟོད་བསྲན་ཟད་པ་དང་། འཁོན་འཛིན་རྣམས་ཆབ་སྲིད་དང་དཔལ་འབྱོར། རུས་པ་མི་འདྲ་བའི་འཐེན་སྐྱོང་སོགས་དང་འབྲེལ་ནས། ཡང་ཡང་དྲག་པོར་གྱུར་ཏེ་མི་དམར་གསོད་དང་མི་སྐད་འབོད་རྒྱུ་སོགས་བྱུང་ཡོད་པ་སྙན་ཐོ་བཀོད་འདུག། སྲིད་གཞུང་ཁག་གིས་ཀྱང་ཆོས་ལུགས་རང་དབང་ལ་ཚོད་འཛིན་དང་རྡོག་རོལ་བཏང་བའི་སྙན་ཐོ་རིམ་པ་བཀོད་པའི་ནང་དུ། རྒྱ་ནག་གཞུང་གིས་ཁ་བྲལ་དང་ཆོས་ལུགས་ཐལ་སྤྱོད་པ་དང་འཇིགས་སྐུལ་རིང་ལུགས་ཅེས་པའི་ཚིག་སྦྱོར་བེད་སྤྱོད་བཏང་ནས། ཡུ་གུར་བའི་ལུང་པའི་ནང་དུ་ཡུ་གུར་ཁ་ཆེ་ཚོའི་ཆོས་ལུགས་རང་དབང་དྲག་གནོན་ཤུགས་ཆེ་བྱས་ཏེ། དེའི་འཁོན་འགྲས་ཀྱི་རྗེས་འབྲས་ནང་རྒྱ་མིའི་ཉེན་རྟོག་པས་ཡུ་གུར་བ་དམར་བསད་བཏང་པ་སོགས་ཀྱི་དོན་རྐྱེན་བྱུང་ཡོད་པ་དང་། བོད་ཀྱི་ཆོས་སྡེ་དང་དགོན་སྡེ་ཁག་ཏུ་རྒྱ་ནག་གཞུང་གིས་ཁ་བྲལ་དང་བོད་རང་བཙན་གྱི་ལས་འགུལ་སོགས་པའི་ཚིག་སྦྱོར་བེད་སྤྱོད་བཏང་ནས། དགོན་པའི་ཨར་པོ་སོགས་པའི་ལས་ཀ་ནས་ཆོས་ཞུགས་སུས་གནང་མིན་དང་ག་ཚོད་གནང་ཆོག་མིན། བླ་མ་དགེ་རྒན་སུ་བསྟེན་ཆོག་མིན་སོགས་གང་ཐད་ནས་ཐེ་ཇུས་ཀྱིས་དགེ་བཙུན་དང་མི་མང་ལ་སུན་གཙེར་དང་མི་བདེ་བ་རྒྱ་ཆེ་བཟོས་ཏེ་དོ་དམ་སྟངས་འཛིན་རྒྱ་ཆེ་བྱས་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་མུ་མཐུད་དེ་མཚན་སྨད་ཀྱིས་གང་ཉིད་དང་བླ་མ་སློབ་མ་སོགས་པའི་འབྲེལ་ཡོད་ནུས་མེད་བཟོ་ཐབས་ཀྱི་ཚོང་ལས་དང་ཡར་འགྲོ་མར་འགྲོ་ལ་བཀག་སྡོམ་དང་བཙོན་འཇུག་མུ་མཐུད་དེ། 2014ལོར་བོད་མིས་རང་ལུས་མེར་སྲེག་བཏང་བའི་ངོ་རྒོལ་མུ་མཐུད་དེ་རྒྱ་ནག་གཞུང་གིས་བོད་པའི་ཆོས་དད་དང་ཆོས་ལུགས་རང་དབང་དང་དེ་བཞིན་འགྲོ་བ་མིའི་ཐོབ་ཐང་གཞན་རྡོག་རོལ་མུ་མཐུད་བཏང་བཞིན་པ་སྙན་ཐོར་བཀོད་འདུག། 2010ལོའི་རྒྱ་མིའི་གྲངས་བཤེར་ཅིག་ལ་གཞིགས་ན། བོད་རང་སྐྱོང་ལྗོངས་ཟེར་བའི་འོག་ལ་བོད་པ་ས་ཡ་2་དང་འབུམ་7ཙམ་ཡོད་པ་དང་། དེ་ལྟར་ཟེར་དུས་དེ་ཁུལ་གྱི་མི་འབོར་གྱི་བརྒྱ་ཆ་91ཙམ་མཚོན་པ་དང་། ཨ་མདོ་ཐེའུ་དང་གཙོས་སོགས་པ་བཅུག་སའི་ཀན་སུའུ་ཞིང་ཆེན་གྱི་ནང་ལ་བོད་པ་མི་འབོར་གྱི་བརྒྱ་ཆ་1་དང་གྲངས་ཆུང་8ཆགས་པ་དང་། མཚོ་སྔོན་ཞིང་ཆེན་ཟེར་བའི་ནང་ལ་བོད་པ་མི་འབོར་གྱི་བརྒྱ་ཆ་24་དང་གྲངས་ཆུང་4ཆགས་པ་དང་། ཁམས་དཀར་མཛེས་དང་དམུ་ལི་སོགས་བཅུག་ས་སི་ཁྲོན་ཞིང་ཆེན་ཟེར་བའི་ནང་ལ་བོད་པ་མི་འབོར་གྱི་བརྒྱ་ཆ་2་དང་གྲངས་ཆུང་1ཆགས་པ་དང་། འབའ་ལུང་སོགས་བཅུག་སའི་ཡུན་ནན་ཞིང་ཆེན་ནང་ལ་བོད་པ་མི་འབོར་ཁྱོན་གྱི་བརྒྱ་ཆ་གྲངས་ཆུང་3ལྟ་བུ་བཅས་ཀྱི་ནང་བོད་རང་སྐྱོང་ལྗོངས་ཀྱི་ཁུལ་དུ་བོད་པའི་དགེ་འདུན་པ་དང་བཙུན་མ་46,000ཙམ་ཡོད་པ་དང་། གོང་ཞུས་ས་ཁྱོན་གཞན་དུ་ཁྱོན་བོད་པའི་དགེ་འདུན་པ་དང་བཙུན་མ་འབུམ་གཅིག་དང་དགོན་སྡེ་1800སྐོར་ཞིག་ཡོད་པ་རྒྱ་མིས་བཏོན་པའི་གྲངས་ཐོ་ལས་ཤེས་རྟོགས་བྱུང་བ་སྙན་ཐོ་འདུག། ཨ་མི་རི་ཀའི་གཞུང་ཚབ་ཀྱི་ལས་བྱེད་ཚོས་བོད་ཀྱི་ས་ཁུལ་གཞན་དུ་ཐེངས་ཁ་ཤས་ཕེབས་ཐུབ་པ་གནང་ཡོད་པ་དང་། བོད་རང་སྐྱོང་ལྗོངས་ཁུལ་ལ་ཕེབས་དོན་རེ་སྐུལ་12གནང་བ་ནས་ལན་གཅིག་མ་གཏོགས་རྒྱ་མིས་བཏང་མེད་པ་དང་། ཨ་རིའི་སྲིད་འཛིན་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་དང་། ད་དུང་རྒྱ་ནག་གཞུང་ལ་ནང་མོལ་དང་ཡོངས་གྲགས་གང་ཐད་ནས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ལེགས་བྱང་མི་ཉམས་གོང་འཕེལ་དང་། བོད་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པ་རྒྱ་ནག་གཞུང་ལ་འབོད་སྐུལ་གནང་དང་གནང་མུས་ཡིན་པ་སོགས་བཀོད་འདུག། ཚེས་13ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཨ་རིའི་སཱལ་སྦ་རི་གཙུག་ལག་སློབ་གྲྭའི་གཟེངས་རྟགས་མཐོ་ཤོས་དེ་ཕུལ་ཡོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཆེ་བསྟོད་ཞུ་ཆེད། ཨ་རིའི་སོལ་སྦེ་རི་གཙུག་ལག་སློབ་གྲྭ་ཆེན་མོས་སློབ་གྲྭའི་གཟེངས་རྟགས་མཐོ་ཤོས་གཙོ་འཛིན་གྱི་གཟེངས་རྟགས་ཞེས་པ་དེ་ཚེས་13གྱི་ཉིན་སྲིད་སྐྱོང་མཆོག་ལ་ཕུལ་ཡོད་འདུག། དེ་ཡང་གཙུག་ལག་སློབ་གྲྭ་ཆེན་མོ་དེའི་གཙོ་འཛིན་ལྕམ་ཇེ་ནེད་ཌེ་ཌི་ལི་ཨེ་ཤི་པག་ཡིས་སྲིད་སྐྱོང་མཆོག་ལ་གཟེངས་རྟགས་དེ་ཕུལ་ནས། ཁྱེད་ཀྱིས་རང་མི་དམངས་དང་འཛམ་གླིང་ལ་ཞབས་འདེགས་ཆེད་འབད་བརྩོན་གང་ཟབ་གནང་བར་ གཟེངས་རྟགས་དེ་བཞིན་ཕུལ་བཞིན་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་རྒྱང་ཐག་ཀི་ལོ་མི་ཊར་191ཙམ་གྱི་སར་ཡོད་པའི་སོལ་སི་བེ་རི་གཙུག་ལག་སློབ་གྲྭ་ཆེན་མོའི་མི་ལོ་90ཙམ་རིང་གི་ལོ་རྒྱུས་ཀྱི་ནང་། སློབ་གྲྭའི་གཙོ་འཛིན་གྱི་གཟེངས་རྟགས་ཞེས་གཟེངས་རྟགས་མཐོ་ཤོས་དེ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཕུལ་བ་དེ་ནི་འབུལ་ཐེངས་གཉིས་པ་དེ་རང་དུ་གྱུར་ཡོད་འདུག། སྲིད་སྐྱོང་མཆོག་ནས་གཟེངས་རྟགས་དེ་བཞིན་དགྱེས་ཚོར་ཧ་ཅང་གི་ཆེན་པོའི་ཐོག་ནས་བཞེས་ཏེ། དེ་རིང་སོལ་སི་བེ་རི་གཙུག་ལག་སློབ་གྲྭ་ཆེན་མོས་རང་ཉིད་ལ་ཆེ་བསྟོད་ཀྱི་རྟགས་མ་འདི་འདྲ་ཞིག་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་པ་དང་སྦྲགས། སྲིད་སྐྱོང་མཆོག་ནི་ཁྱིམ་ཚང་ཉམ་ཆུང་ཞིག་ནས་ཡིན་པའི་ངོ་སྤྲོད་གནང་ནས། དེ་རིང་ངར་འདི་ལྟ་བུའི་རྟགས་མ་ཐོབ་རྒྱུའི་འོས་བབ་གང་ཡང་ཚང་བ་ཞིག་མེད། ཡིན་ན་ཡང་བོད་མི་ཚོས་བདེན་པའི་འཐབ་རྩོད་བྱེད་བཞིན་པའི་དུས་སྐབས་འདིར། ངོས་ལ་ཆེ་བསྟོད་ཀྱི་ཆེད་གཟེངས་རྟགས་འདི་འདྲ་ཞིག་གནང་བ་དེས། གཞིས་ལུས་བོད་མི་ཚོར་བརྡ་ལན་ཆེན་པོ་ཞིག་གཏོང་ངེས་ཡིན། བོད་ནང་གི་གཞིས་ལུས་སྤུན་ཟླ་ཚོར་རྒྱབ་སྐྱོར་བྱེད་མཁན་ཡོད་པ་དང་། ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན། རང་དབང་སོགས་རྩོད་ལེན་བྱེད་པའི་འཐབ་རྩོད་ལ་འཛམ་གླིང་ཕྱི་ཕྱོགས་ནས་རྒྱབ་སྐྱོར་བྱེད་མཁན་ཡོད་པའི་རྣམ་པ་གསལ་སྟོན་བྱས་པ་རེད་ཅེས་ཀྱང་གསུངས་ཡོད་འདུག། གཟེངས་རྟགས་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་སྐབས། སློབ་ཕྲུག་དང་དགེ་སློབ། དེ་བཞིན་ས་གནས་ཀྱི་བོད་མི་ཁག་ཅིག་དང་། སྐུ་མགྲོན་གྱི་ཁོངས་སུ་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་ཡི་རྗེས་ཤུལ་ཨ་རུན་གྷན་དྷི་ཆེད་ཕེབས་གནང་ཡོད་པ་མ་ཟད། ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་བཞེས་མྱོང་མཁན་དང་། རྒྱུན་རིང་བར་གྱི་གོང་ས་མཆོག་གི་གྲོགས་པོ་བློ་ཉེ་དང་། བོད་དོན་ཐད་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན། ལྷོ་ཨ་ཕི་རི་ཀའི་ཆོས་བདག་ཌེ་སི་མོན་ཊུ་ཊུ་མཆོག་གིས་ཀྱང་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞིག་གནང་ནས། ཞི་བདེ་དང་ཕན་ཚུན་ཤེས་རྟོགས་གོང་མཐོར་གཏོང་རྒྱུར་སྐུལ་འདེད་བྱེད་པའི་གཟེངས་རྟགས་བྱ་དགའ་དེ་བཞིན། ཁྱེད་བློ་བཟང་སེང་གེ་མཆོག་ལ་ཐོབ་པ་དེར་དགའ་ཚོར་ཧ་ཅང་གི་ཆེན་པོ་བྱུང་ལ། ངས་ཁྱེད་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཞེས་ཀྱང་གསུངས་ཡོད་འདུག། གནངས་ཉིན་ཕྱི་ལོ་2015ཕྱི་ཟླ་10པའི་ཚེས་པ་18རེས་གཟའ་ཉི་མའི་ཉིན་བོད་པའི་ཆབ་སྲིད་ཀྱི་འདི་ལོའི་སྔོན་འགྲོའི་འོས་བསྡུ་བསྐྱང་འཆར་ཡོད་པའི་གོང་ཚུལ་འདིར། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པའི་མང་གཙོའི་འཕེལ་རིམ་གྱི་སྐོར་ལ་འགྲེམས་སྟོན་གནང་བཞིན་པ་སོགས་བོད་གཞུང་མང་གིས་གྲ་སྒྲིག་གནང་བཞིན་པའི་གནས་ཚུལ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལ་དབུས་པའི་རང་དབང་ལུང་པའི་ནང་དུ་བོད་པའི་བཙན་བྱོལ་གཞིས་སྒར་ཡོད་དོ་ཅོག་ཏུ་མཐོང་གསར་ཆེ་བའི་གྱང་དང་བརྡ་ཁྱབ་འཇོག་ས་ཁག་ཏུ་འོས་མི་མང་པོ་ཞིག་གིས་རང་རང་གི་ལོ་རྒྱུས་དང་བོད་དང་བོད་པའི་བསྒྲུབ་བྱ་རྩ་དོན་ཐད་ལ་རང་རང་གི་ལངས་ཕྱོགས་དང་འཆར་སྒོ་འཆར་གཞི་སོགས་པ་འདྲ་མིན་སྣ་ཚོགས་ཁྱབ་བསྒྲགས་བྱས་ཏེ་ཡོད་པ་དང་། ཡར་འགྲོ་མར་འགྲོ་བྱེད་མཁན་མི་ཚོས་དེ་ཚོ་ཀློག་པ་དང་གཞན་ལ་འགྲེལ་བཤད་བརྒྱབ་པ། བརྒྱུད་སྐུལ་བྱས་པ། ཕན་ཚུན་ལམ་ཐོག་བགྲོ་གླེང་བྱས་པ་སོགས་མཐོང་རྒྱུ་ཡོད་པ་རེད་འདུག། ནམ་དུས་འདི་སྐབས་རང་དབང་ལུང་པའི་ནང་དུ་དྲ་རྒྱ་དང་བརྙན་འཕྲིན་ལ་སོགས་པའི་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་སྣ་ཚོགས་ཐོག་དང་། དེ་བཞིན་ཁྱིམ་ཚང་ཁག་དང་ཇ་ཁང་ཟ་ཁང་ཞབས་སྐོར་འབུལ་སའི་སྐོར་ལམ་སོགས་པ་གང་སར་བོད་པ་སེར་སྐྱ་རྒན་གཞོན་ཕོ་མོ་རྣམས་ཀྱིས་ཕན་ཚུན་བགྲོ་གླེང་དང་བློ་གྲོས་སྤེལ་བའི་གྲོས་གཞི་གཙོ་བོ་གཅིག་གོང་ཞུས་ཀྱི་ཁྱབ་བསྒྲགས་བྱེད་སྒོ་བྱུང་རྐྱེན་ཏེ། གནངས་ཉིན་ནས་འགོ་འཛུགས་རྒྱུའི་བོད་པའི་ཆབ་སྲིད་ཀྱི་གལ་ཆེའི་རྒྱལ་ཡོངས་འོས་བསྡུ་དེ་ཡིན་པ་རེད་འདུག། གནངས་ཉིན་ཕྱི་ལོ་2015ཕྱི་ཟླ་10པའི་ཚེས་པ་18རེས་གཟའ་ཉི་མའི་ཉིན། བོད་རང་ནི་རྒྱ་ནག་གི་བཙན་འོག་ཏུ་དམ་དྲག་འོག་ཡོད་པར་བརྟེན། འཛམ་གླིང་གི་རང་དབང་ལུང་པ་ཁག་ཏུ་ཡོད་པའི་བོད་མིའི་གཞིས་སྒར་ཁག་ཏུ་བོད་པའི་སྐབས་15པའི་བཀའ་ཤག་གི་སྲིད་སྐྱོང་དང་སྐབས་16པའི་སྤྱི་འཐུས་འདེམས་བསྐོ་ཞུ་དོན་གྱི་སྔོན་འགྲོའི་འོས་བསྡུ་བསྐྱངས་གྲབས་ཡོད་པ་རེད། བོད་པའི་མང་གཙོའི་འཕེལ་རིམ་འདི་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གི་ཐད་ཀར་བཀོད་འདོམས་འོག་རྒྱ་གར་རྡ་རམ་ས་ལར་བོད་ཀྱི་འགྲེམས་སྟོན་ཁང་དུ། བོད་པའི་མང་གཙོའི་འཕེལ་རིམ་གྱི་སྐོར་ལ་ཕྱི་ནང་གི་མི་ཡོངས་ཀྱིས་གཟིགས་ཞིབ་དང་མཁྱེན་རྟོགས་སླད་པར་རིས་ཁག་ཅིག་ད་ལྟ་འགྲེམས་སྟོན་གནང་ཡོད་པ་རེད་འདུག། ཚེས་14སྔ་དྲོ་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་འགྲེམས་སྟོན་དེ་དབུ་འབྱེད་དང་གསུང་བཤད་གནང་བ་དང་། ད་ལྟ་ང་ཚོ་འོས་བསྡུ་གི་བརྒྱུད་རིམ། འོས་བསྡུ་ཆེན་མོའི་བརྒྱུད་རིམ་འགྲོ་དང་འགྲོ་བཞིན་པ་ཡིན་དུས། ད་དུས་ལ་བབ་པའི་གི་ང་ཚོ་གོ་སྐབས་འདི་ཟིན་ནས། ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ནས་མང་གཙོ་འཕེལ་རིམ་འདི་བྱུང་སྟངས་འདི་ངོ་སྤྲོད་ཞུ་ཡག་གི་གོ་སྐབས་ཡག་པོ་ཅིག་མཐོང་ནས། ད་ང་ཚོ་ད་རིང་འདུག་དབུ་འབྱེད་ཞུ་དགོས་པ་རེད། འགྲེམས་སྟོན་ཚན་པའི་ལས་བྱེད་བསྟན་འཛིན་ཕན་བདེ་ལགས་ཀྱིས་ལས་འཆར་དེའི་སྐོར་ངོ་སྤྲོད་གནང་སྐབས། འགྲེམས་སྟོན་རྣམས་གཏན་འཇགས་མིན་པར་ཟླ་བ་གསུམ་རེ་མཚམས་ཤིག་ལ་བརྗེ་པོ་རྒྱག་རྒྱུའི་སྐོར་ཞིག་གསུངས་འདུག། ད་ལྟ་ད་རིང་ང་ཚོ་དེ་ལ་ཨ་ནི་དམངས་གཙོ་གི་ད་འོས་གཞི་འགྲོ་བཞིན་པའི་སྒང་ལ་ཡིན་དུས། ང་ཚོས་ཨ་ནི་འདི་དང་འབྲེལ་ནས་ཨ་ནི་ང་ཚོས་ད་ལྟ་དེ་ལ་གྲ་སྒྲིག་ཞུས་པ་ཡིན། དེ་ལྟར་གྱི་མཛད་སྒོ་བྱུང་ཡུལ་གྱི་ཕྱི་ལོགས་ཏུ་འདི་གའི་གསར་འགོད་པས་མི་མང་ལ་སྐབས་སུ་བབ་པའི་འོས་བསྡུའི་སྐོར་བཀའ་འདྲི་ཞུས་པའི་སྐབས་ཤེས་རྟོགས་བྱུང་བར། ཡིན་ན་ང་རང་བསམ་ཚུལ་དེ་ག་རེ་ཞུ་ན། སེམས་པ་རྣམ་པར་དག་པ། ཡིན་པ་དེ་ཡིན་པ། མིན་པ་དེ་མིན་པ། འོས་ཤོག་བླུག་མཁན་ཡིན་ན་ད་ག་ནང་བཞིན་བླུག་དགོས་ཀྱི་རེད། ཕྱག་ལས་གནང་མཁན་ཡིན་ན་ད་ག་ནང་བཞིན་གནང་དགོས་ཀྱི་རེད། ངའི་གྲོགས་པོ་གྲོགས་མོ་ཚང་མ་ལ་ད་འོས་བླུག་ག་ཡིན་གཅིག་མིན་གཅིག་འགྲོ་གི་རེད། ད་ལས་ཀ་མཚམས་བཞག་བྱས་འོས་བླུག་ག་ཡིན་གཅིག་མིན་གཅིག་འགྲོ་གི་རེད་ད་ལབ་ཡིན། ད་ཚང་མ་ལ་ལབ་བཞག་ཡིན། ང་རང་ལ་ཞོགས་ཀས་སྔ་པོ་ནས་འགྲོ་ཡ་ཡིན་ད། རང་གི་ད་མི་དེ་ལ་ མ་འོངས་པ་ལ་ཕན་ཐོགས་ནོ་བུ་རེ་ཚ་རྒྱུད་ལ་ཕན་ཐོགས་ནོ་སོ་སོ་གི་རྒྱལ་ཁབ་དང་ལུང་པ་མི་རིགས་ལ་ཕན་ཐོགས་ནོ་གི་ད་སྲིད་སྐྱོང་འོས་མི་དེ་འདྲ་ཟིག་འདེམས་པ་དེ་ལ་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ད་ལྟ་འོས་བླུག་ཡས་སྲིད་སྐྱོང་དང་སྤྱི་འཐུས་དང་གཉིས་ཆ་མི་ལ་དྲི་མ་དགོས་རྟག་པར་རེ་ཞིག་སྤྱི་འཐུས་གྲོས་ཚོགས་ཚོགས་དུས་རྩ་ནས་དོ་སྣང་བྱས་པ་ཡིན། དེ་ག་ནང་བཞིན་གྱི་བརྙན་འཕྲིན་ནང་ལ་ཨ་མི་རི་ཀའི་གསར་འགྱུར་ནང་ལ་དོ་སྣང་ཞེ་པོ་བྱེད་ཀྱི་ཡོད། དེ་ཚོ་བྱས་ནས་ད་མི་ལ་འོས་ག་འདྲ་རེད་ཅི་འདྲ་ཟེར་དྲི་མ་དགོས་སོ་སོའི་བསམ་བློ་ནང་ལ་དབྱེ་བ་བཅད་ནས་ཁོ་རང་བླུག་ཆོག་ཆོག་འདྲ་པོ་ཞིག་ཡོད་ལ། གནངས་ཉིན་གྱི་སྔོན་འགྲོའི་འོས་བསྡུའི་སྐབས་སུ་འོས་མིར་ཞུགས་པ་གསལ་བསྒྲགས་གནང་མིན་ལ་མ་ལྟོས་པར་མི་མང་འོས་འཕེན་པ་ཚོས་འོས་ཆོས་ཚང་བ་སུ་ལ་ཡང་འོས་ཤོག་འཕང་ཆོག་པ་དང་། སང་ལོ་2016གི་གསུམ་བཅུའི་དུས་དྲན་གྱི་ཉིན་10འི་རྗེས་སུ་དངོས་གཞིའི་འོས་བསྡུའི་སྐབས་ལ་འོས་བསྡུ་ལྷན་ཁང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གཞིར་བཞག་གཏན་འབེབས་བྱས་པའི་འོས་མི་རྣམས་ནས་མི་མང་རྣམས་ཀྱིས་གདམ་དགོས་ཀྱི་ཡོད་པ་རེད། དེང་སྐབས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནང་ལ་རྒྱ་གར་ནས་ས་སྣུམ་སྐྱེལ་འདྲེན་མ་བྱུང་བའི་དཀའ་ངལ་གྱིས་བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་པ་དང་ལྷག་པར་མི་མང་གི་ཉིན་རེའི་འཚོ་བར་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་རྒྱུན་དུ་ཟང་ཟིང་དང་འཁྲུག་ཟིང་ཆེ་བའི་ལམ་དེ་ཚོའི་ཐོག་དེང་སྐབས་ཧ་ལམ་མོ་ཊ་སོགས་མཐོང་ཡ་མེད་པ་ཆགས་ཡོད་པ་རེད། དེ་ནི་ཉེ་དུས་བལ་ཡུལ་གྱི་གྲོས་ཚོགས་ཀྱིས་ལོ་ཤས་འབད་བརྩོན་བྱས་པའི་རྗེས་བལ་ཡུལ་གྱི་རྩ་ཁྲིམས་གསར་པ་ཞིག་གཏན་འཁེལ་བྱས་པའི་རྗེས། བལ་ཡུལ་དང་རྒྱ་གར་གྱི་ས་མཚམས་ཁུལ་དུ་ཡོད་པའི་མ་དེ་སི་ཟེར་བའི་མི་མང་ཚོས་རྩ་ཁྲིམས་གསར་པ་དེར་ངོ་རྒོལ་བྱས་ཏེ། རྒྱ་གར་ནས་བལ་ཡུལ་ནང་ཡོང་མཁན་གྱི་འགྲུལ་ལམ་བཀག་སྟེ་དངོས་ཟོག་ནང་འདྲེན་བྱེད་ཁག་པོ་ཆགས་ཡོད་པ་དེ་ཡིན་པ་རེད། བལ་ཡུལ་གཞུང་ནང་གི་གནད་ཡོད་མི་སྣ་ཁག་ཅིག་གིས་དེ་ནི་རྒྱ་གར་གཞུང་གིས་བལ་ཡུལ་ལ་དཔལ་འབྱོར་གྱི་བཀག་སྡོམ་བྱས་པ་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཀྱང་། རྒྱ་གར་གཞུང་གིས་དེ་ནི་ས་མཚམས་ཁུལ་དུ་ངོ་རྒོལ་གྱི་གནས་ཚུལ་དེ་ཚོ་བྱུང་བའི་རྐྱེན་གྱིས་འགྲིམ་འགྲུལ་བྱེད་མ་ཐུབ་པ་དེ་གཅིག་པུ་ཡིན་པའི་འགྲེལ་བཤད་བྱས་འདུག། Our truckers are more than are waiting to go inside, in fact, and deliver the supplies that Nepal needs. བལ་ཡུལ་ནང་བེད་སྤྱོད་བཏང་ཡག་གི་ས་སྣུམ་མང་ཆེ་བ་ནི་རྒྱ་གར་བརྒྱུད་ནས་ནང་འདྲེན་བྱེད་དགོས་ཀྱི་ཡོད་པས། དེང་སྐབས་སྒེར་གྱི་མོ་ཊ་དང་ཐ་ན་སྦག་སྦག་མང་ཆེ་བར་སྣུམ་མེད་པར་ལས་བསྡད་ཡོད་པ་རེད། I went through the border from Lumbini, and there was a lot of people on the Indian side. ཡུལ་སྐོར་སྤྲོ་འཆམ་པ་དེས་ཁོང་རྒྱ་གར་ས་མཚམས་ནས་བལ་ཡུལ་ནང་འཛུལ་ཡོང་བའི་སྐབས་སུ་ས་མཚམས་ས་ཁུལ་དུ་ཟང་ཟིང་ཆེན་པོ་ཡོད་པ་དང་། བལ་ཡུལ་ནང་སླེབས་པའི་རྗེས་སུ་མོ་ཊར་སྣུམ་མེད་པའི་རྐྱེན་གྱིས་དེ་སྔའི་འཆར་གཞི་ལྟར་ལུམ་བི་ནི་ལ་གནས་སྐོར་དུ་འགྲོ་ཐུབ་མ་སོང་ཅེས་བཤད་འདུག། And no tourists to see, so we had to skip Lumbini because of the situation. ཡང་བུད་མེད་ཡུལ་སྐོར་སྤྲོ་འཆམ་པ་དེས་རྒྱུན་དུ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོད་སའི་སྤོག་རར་སླེབས་པའི་སྐབས་སུ་ཡང་སྤོག་རའི་ནང་ཕྱི་རྒྱལ་གྱི་ཡུལ་སྐོར་བ་ཧ་ལམ་མཐོང་ཡ་མེད་པ་ཆགས་འདུག་ཅེས་བཤད་འདུག། ཉེ་ཆར་བོད་དང་བལ་ཡུལ་གྱི་འགག་སྒོ་ཅིག་སྒོ་ཕྱེ་ཐུབ་པ་བྱུང་ནས་དངོས་ཟོག་གཞན་ཕྲན་བུ་མང་དུ་འགྲོ་རྒྱུའི་རེ་བ་བྱེད་ཀྱི་ཡོད་ན་ཡང་། ས་སྣུམ་དཀོན་པའི་གནས་ཚུལ་འདིས་དེང་སྐབས་བལ་ཡུལ་གྱི་དཔལ་འབྱོར་ལ་བརྡབ་གསིག་ཧ་ཅང་གི་ཆེན་པོ་ཞིག་འབྱུང་བཞིན་ཡོད་འདུག། Yeah, when I first came here, I didn't realize how bad the situation was. ང་ཐོག་མར་བལ་ཡུལ་ལ་འབྱོར་བའི་སྐབས་སུ་གནས་སྟངས་སྡུག་པོ་དེ་ཙམ་ཡོད་པ་ཤེས་མ་བྱུང་། ཡིན་ན་ཡང་གནམ་ཐང་ལ་སླེབས་པའི་སྐབས་འགྲུལ་པ་སྐྱེལ་མཁན་གྱི་མོ་ཊ་ཚང་མས་གོང་ལྡབ་ཀྱིས་མང་བ་འགོར་ཡོད་ཅེས་ཟེར་གྱི་འདུག། རྒྱལ་སའི་ནང་ཟ་ཁང་མང་པོ་སྒོ་བརྒྱབ་ཡོད་འདུག་པ་དང་། ཟ་ཁང་སྒོ་ཕྱེ་བ་དེ་ཚོའི་ནང་དུ་ཡང་རྒྱུན་དུ་ལྟར་ཁ་ལག་མང་པོ་ཞིག་བཙོང་ཡག་མི་འདུག་ཅེས་བཤད་འདུག། Since then, basically going to the restaurants and having shortened menu items, restaurants. ཚོང་ཁང་གི་བདག་པོ་ཚོའི་ངོས་ནས་བཤད་ན། དཀའ་ངལ་དེ་བས་ཆེ་བ་ཞིག་འཕྲད་བཞིན་ཡོད་འདུག་པ་དང་། ཚོང་ཁང་ནང་ཡོང་མཁན་ཡུལ་སྐོར་བ་ཉུང་ཤས་ལས་མེད་པས། དཀའ་ངལ་དེ་གང་མགྱོགས་མཇུག་སྒྲིལ་རྒྱུའི་རེ་བ་བཅངས་ནས་བསྡད་རྒྱུ་ལས་བྱ་ཐབས་གཞན་གང་ཡང་མི་འདུག་ཅེས་ཚོང་ཁང་བདག་པོ་དེས་བཤད་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དེ་སྔོན་འོས་བསྡུ་ཐོབ་ཐབས་ཀྱི་ཁྱབ་བསྒྲགས་སྐབས་སུ་ཨི་རག་དང་ཨབ་གྷ་ནི་སི་ཐན་ནང་གི་ཨ་རིའི་དམག་མཇུག་བསྡུ་རྒྱུ་གསུངས་པའི་རྗེས་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་ཁ་སང་གསལ་བསྒྲགས་ཁག་པོ་ཅིག་གནང་སྟེ། Last December, more than 13 years ཕྱི་ལོ་2016གི་རིང་ལ་ཨབ་གྷ་ནི་སི་ཐན་ནང་དུ་ཨ་རིའི་དམག་དཔུང་9800རང་གནས་བཞག་རྒྱུ་དང་། ཕྱི་ལོ་2017ལ་ཁོང་གི་ལས་ཡུན་རྫོགས་དུས་ཁ་གྲངས་དེ་5500ཙམ་ལ་ཉུང་འཕྲི་གནང་ནས། ཨབ་གྷ་ནི་སི་ཐན་གྱི་ནང་དུ་ཨ་རིའི་དམག་དཔུང་བཞག་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། གཟའ་འཁོར་འདི་ནང་ཨི་རན་གྱིས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་ལ་རྒྱབ་སྐྱོར་ངང་ཨི་རན་གྱི་དམག་མི་རྩེ་ཕུད་བརྒྱ་ཕྲག་སི་རི་ཡའི་ནང་དུ་དམག་འཐབ་ལ་བཏང་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཐོན་རེ་བཞིན་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་རྣམས་ཐད་ཀར་རླུང་འཕྲིན་གྱི་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་རྣམ་པ་ཚོ་ཚང་མས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་རྒྱུ་དང་གཟིགས་རྒྱུ་ཡོད།